རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་རིང་ད་རེས་གཟའ་ལྷག་པ་གི་རེས་གཟའ་ལྷག་པ་ཡིན་དུས་ཡ། ད་ང་ཚོ་ག་རེ་བྱས་ལ་ད་རིང་ང་ཚོ་ད་བོད་པ་ཁོ་རང་ང་ཅིག་ད་ཁ་ལག་རེད། ཁ་ལག་ར་ད་ཁ་ལག་ལ་འོ་ར་ད། རྩམ་པ་ཨ་ནི་རྩམ་པ་ཟ་ཡིན་ར། ཨ་ནི་རྩམ་པ་དེ་ད་ང་རང་གཉིས་ཀྱི་རྩམ་པ་སུ་ཡིས་ཡག་ག་བརྫིས་ཏེ་འགྲོ་མི་འདུག་ད་ཁ་ཤས་ད་དེ་འགྲན་བསྡུར་འགྲོ་བྱེད་དོ་ཡ། ད་ང་རང་གཉིས་ག་རེ་ལབ་ན་ཡ་འགྲན་བསྡུར་འགྲོ་བྱེད་ལ་ད་ད་ནས་འགྲིག་གོ་ར་ད་ར། འགྲན་བསྡུར་བྱེད་ལབ་ན་ཡ་འགྲིག་གོ་རེད། ཨ་ནི་ཟ་ནི་དེ་ད་རང་གཉིས་ཡ་ཡང་ཅིག་ཡོད་མ་རེད། ད་དམིགས་བསལ་གྱི་ད་ཨང་ཀི་དང་པོ་སུ་ཐོབ་ན་ཡང་ཅིག་ལབ་ཡ་འགྲོ་ཅིག་དོ་ཡ། ང་རང་གཉིས་ལ་ཡང་ཡིན་དེ་ཡོད་མ་རེད། ཞེ་སྡང་གི་ཡ་ད། ཁ་ལ་ན་རྣམ་པ་ཚོ་ལ་ད་སྟོན་ཡས་ཆེད་དུ་ང་རང་ཉིད་ཀྱིས་ཨེ་འདྲ་བྱེད། ད་མ་འོངས་པ་ཨ་ནི་གཟའ་ལྷག་པ་དང་གཟའ་ག་རེ་ཡིན་ན་ཡང་ཡོད་ཉི་མ་རྟག་པ་བག་ལེབ་མ་ཟ་རོགས་བྱེད་ལབ་ར། རྩམ་པ་མཚམས་མཚམས་ཟ་ཡ་གལ་ཆེན་པོ་རེད་ལབ་ནས་ཞུ་ཡ་ཡིན། ག་ཅི་ན་ན་ད་ང་ཚོ་བོད་པ་ག་ཅི་ཁ་ལག་ཡོད་ན་མེད་ན་ད་རྩམ་པ་ར་ཡ། ད་ཕྱིས་སུ་དེང་སང་ཨ་ནི་རྩམ་པ་ཟ་མཁན་དེ་མང་པོ་མཐོང་མ་སོང་ར། སྤྱིར་བཏང་གི་ད་ང་ད་རྩམ་པ་དཔེ་དགའ་བོ་ཡོད་ར་ཡ། རྩམ་པ་ད་ཉིན་གུང་དེར་མ་འགྲོ་ད་དེ་ལ་ཡ་ང་དེ་གྲོ་རོ་ལྟོ་བྱེད་ན། ཨ་ནི་རྩམ་པ་རོ་ཟ་ཡ་དགའ་བོ་ཡོད་ར། ཨ་ནི་འགྲོ་ག་ལ་ག་ཡིན་ན། ང་རྩམ་པ་ཟ་ཡ་དགའ་བོ་མེད་ར། རྒྱ་གར་ལ་སྐྱེས་སྐྱོ་ར་ཡ། རྩམ་པ་ཟ་ཡ་དྲང་པོ་བཤད་ན་དགའ་བོ་མེད་ར། ད་ཡ་ད་རིང་ཀོམ་དེ་ད་ང་ཚོ་རེས་གཟའ་ལྷག་པ་ཡིན་དུས་ཙམ་པ་ལ་རྩམ་པ་འདི་ད་རིང་ཟ་ཡ་ཡིན་ད། ང་ཨེ་འདི་ཡག་པོ་བརྫིས་ཐོང་ཤེས་མེད་ར་ཡ། ཊྲའི་བྱས་ཡིན་ད། ད་འོ་འདི་ད་ང་ཚོས་ཀྱི་སྐད་ཆ་བཤད་ཀྱི་ཨ་ནི་ནོར་འཁྲུལ་རོ་ཆ་ཡོད་ན་ཨ་ནི་ཚང་མ་ལ་དགོངས་འགལ་མེད་ཡ་ཞུ་ལན་ཞུ་ཡ་ཡིན། ད་རིང་ང་སྤྱིར་བཏང་གི་ད་ང་ཚོ་ནི་ཨ་ནི་བོད་སྐད་འདི་གཙང་མ་རྒྱག་དགོས་བསམ་སོང་སྟེ། ཡིན་ནས་ད་རྒྱག་མ་ཐུབ་པ་སང་ད་ཨེ་འདི་རོ་བྱུང་བ་ཡིན་ན་ཨ་ནི་ཚང་མ་ལ་དགོངས་འགལ་མེད་ཡ་ཞུ་ལན་ཞུ། ད་ང་ཅི་ལི་ཨུ་རི་རོ་ཆ་ཞིག་འགྲོ་ལ་ནི་ཞུ། ད་ཨ་ནི་ཡ་དུས་ཚོད་མང་པོ་མ་འགོར་ཡ་ཐོན་ད་ཨ་ནི་རྩམ་པ་ཟ་ཡ་གི་གྲ་སྒྲིག་བྱས་ར། ཨ་ནི་རྩམ་པ་དེ་ག་འདྲ་ག་འདྲ་བྱས་ད་ང་ཚོ་དེ་རྩམ་པ་ནི་འདི་ངས་བླུགས་བྱས་ཡོད། ཨ་ནི་ཅི་ནི་བྱེ་མ་ཀ་ར་འགྲོ་ལེ་དོ། ད་བྱེ་མ་ཀ་ར་ཨ་ནི་ཅིག་བྱས། ཨ་ནི་མར། མར་ལ་ཧ་ལོ་རེད། སོལ་མར་རེད། བྱེ་མར་རེད། कौन है ये लोग? कहाँ से आते हैं ये? མར་ལ་ད་ང་དྲན་པ་བརྗེད་ཤག་ཤིན་ཏུ། ཨ་ནི་ལ་ཀབ་གཅིག་གཅིག་ཡོད་ར། ནམ་རྒྱུན་ནོར་མལ་རེད། ད་ང་གཉིས་ཀྱི་དམིགས་བསལ་གྱི་ད་དེ་མ་ཡག་ག་ཁྱེར་འགྲོ་ད་དེ་དེ་ཁང་ཁུ་ཅིག་ཁྱེར་མེད་ར། ནམ་རྒྱུན་ང་རང་ཚོ་ག་རེ་ཟ་བ་ཡིན་ན་ཤི་ཡོད། ཨ་ནི་ངེད་ཀྱིས་ཚང་མ་ལ་ལ་འདི་ཞིག་སྟོན་བྱ་ཡོད། ནམ་རྒྱུན་མོ་རང་ག་ཅིག་ཨ་ནི་མོག་དེ་རེད། ང་རང་ག་ཅིག་མོག་དེ་ཡིན། ཨ་ནི་འོ་དེ་ད་ཨ་ད་ཇ་བླུགས་ཨ་ནི་བཟོས་ད་ཚང་མ། ཨ་ནི་སྐད་ཆ་རྩམ་པ་ཟ་གི་ཟ་གི་སྒང་ལ་ཆོབ་ལང་གི་ལང་གི་བྱས་ད། ད་དེ་ཁུ་སིམ་མེད་ཡ་བྱས་ར། དེ་ཆོབ་ལངས་ནས་སྐད་ཆ་བཤད་པ་ར། ད་ང་ཚོ་སྐད་ཆ་བཤད་གི་བཤད་གི་སྒང་། ཡ། ད་ངེད་ཀྱི་ཡ་མོ་ལ་ངེད་ཀྱི་ཨ་ནི་འདི་ལས་ད་སྐུ་མཁྱེན་ད་རིང་ཨ་ནི་བི་ཌིའོ་ཅིག་ད་ཁ་ལོ་བརྙན་ཐུང་ཅིག་ད་བཟོས་ད་སྐུ་མཁྱེན་ལ་ནི་རེ་བ་ཞིག་བརྒྱབ་ཡིན་པ། ད་བྱས་ན་ད་འདི་ལ་ད་གནམ་གཤིས་ད་དཔེ་ཚ་བོ་འདུག་ར། ཚ་དྲགས་འདུག་ད། ཡིན་ནས་ད་ཨ་ནི་ད་རྩམ་པ་ཅིག་ཟན་ད། ལྷན་རྒྱས་ཚོ་ཚང་མ་མཉམ་དུ་གཟིགས་རོགས་གྱིས་ལབ་ཞེས་མགོ་ནས་གཞུག་བར་གཟིགས་རོགས་གྱིས། རྩམ་པ་འདི་ཚོ་ག་འདྲས་ཟ་ཡི་འདུག་ཞིམ་ཉམས་པོ་ག་འདྲས་ཟ་ཡི་འདུག་ལྟ་ད་ཚང་མ་ཁྱོད་རང་ཚོས་མཉམ་དུ་ཟ་རོགས་གྱིས་ལབ་ཞེས་ཡིན། ད་བྱེ་མ་ཀ་ར་བླུག་གི་ཡིན། བྱེ་མར་བླུག་ར། བྱེ་མར་ལབ་པ་ད་སེ། སོལ་མར་ད་ཡིན་ས་མར་འདུག་ཟེར་ན་ཁ་བདེ་བོ་མི་འདུག་ར་ཡ། བྱེ་མར་ཡིན་ས་ད། རེད། ད་སོལ་མར་རེད། ཨ་ཡོ། ཅི་ནི་འདི་མང་པོ་ ཆུང་ཤོས་དེ་བླུག་ཅི་ནི་མང་པོ་མ་བླུག་ད་ཅི་ནི་ཤིན་ཏུ་བླུག་སོང་རེད། མར་གཉིས་བླུག་ཡ། ཧམ་པ་ཞིག་ཡོད་ད། ང་ད་ཞག་རྩི་དགོས་མེད། སུ་ནི་གཅིག་ལ་དེ་ཤི་མོ། སུ་ནི་མོ་གཅིག་ལ་དེ་ཤི་མོ་ཡ་ཡ་ཡ། རྩམ་པ་ཟ་ཡ་ཅིག་འདུག་ན་བླུག་ཡོད་མ་ར། མོ་སྐད་རྒྱག་དེ་འདུག་ཆེ། ད་བོད་ལ་སླེབས་རྒྱུ་རོ་གཅིག་པ་གཅིག་རྐྱང་འདུག་ད། ཨ་ནི་ཁོ་ར་བོད་དུ་ཤ་ཡོད་ན་ག་འདྲ་ཡོད། བོད་དུ་མཐོང་མ་མྱོང་ར་ཡེ་ཤེས་ཀྱི། ཡིན་ནས་ད་བོད་སླེབས་རྒྱུ་རོ་ཚོར་གྱི་འདུག་ཡ། ད་རྩམ་པ་རོ་ཟ་ཆེ་ར། ཨ་ནི་རེད། ད་མོ་ནི་སྙིང་རྗེ་ད་ཀོ་ལེཇ་འགྲོ་འགྲོ་ཡོད་རེད་ཡ། ཨ་ནི་ཀོ་ལེཇ་མ་འགྲོ་ཉིན་ད་ཨ་ཅག་མཉམ་དུ་བརྙན་ཐུང་ཅིག་ནང་ལ་འཛུལ་རོགས་ཞིག་ད་ལབ་པ། ད་བརྙན་ཐུང་བཟོ་ངེས། བརྙན་ཐུང་བཟོ་ཡ་ལ་དུས་ཚོད་ཡག་པོ་རག་མི་འདུག་ཨ། དེང་སང་། དེང་སང་དུས་ཚོད་ཡག་པོ་རག་མི་འདུག་ལས་ཀ་མང་དྲགས་ནས་དུས་ཚོད་ཡག་པོ་རག་མི་འདུག་ངས་ཁ་རེ་ཁྱེད་ཚོར་བྱས། ཅང་མང་པོ་མ་ལུས་བས། ལོག་ཅང་རེད། སྐམ་པོ་སྐམ་ཉག་ ལ། ཨེ་འདྲ་ཆ་ཤི། རྩམ་པ་དེར་ཐུག་གས། མེད། རྫུན་མ་ཅི་ཤེས་མེད་ར་ཤི་རྔུལ་ནག་ཨེ་འདི་ཐོན་གི་འདུག་ཚ་བ་ཡོད་ཚད་ཚ། ད་ངས་ང་ཅི་པ་ག་རེ་ཆ་ཤི་ད་རྣམ་པ་ཚོ། གཟིགས་མོ་གཟིགས་ངེས་བ། ཚང་མ་ངས་ང་ཅི་རྩམ་པ་ག་རེ་ཆ་ཤི་ད། ཨ་མོ་ད་ཚ་ཚོ་ཚ་ཡ། མོ་མོ་ལེ་དེ་ད་མོ་མོ་ཨ་ལེ་ད་ཀེ་མ་ན་མོ་མོ་མཐོང་གི་རེད་ད། ད་ཚོ་ཚ། མོ་མོ་ངས་ང་འགྲོ་ཤ། ངས་རྩམ་པ་ཡར་ཆ་ཤི་ལ། ཡ་ཡ་ད་ཐམ་ནི་ལ་ཚང་མ་སྦྱར་གྱི། ངས་པ་ཚང་ཐ་ལིང་ལ་སྦྱར། དེ། དེ་ངས་ ཐ་ལིང་ཚང་མ་ཚང་ཡ་རེད་ད། ངས་ཨེ་འདི་ཤོག་ཐ་ལིང་། ཨང་ཀི་དང་པོ། ང་ལ་མང་ང་ལ་ཨེ་འདི་ ཨང་ཀི་དང་པོ། ཨ་པ་མང་ཉུང་ལ་ཁྱེད་ལ་ཧ་རེ་ང་ལ་ཤི་ས་ཤིན་འདུག་ང་ལ་པ་ ཨང་ཀི་དང་པོ་ཨ་ཅེ་པད་མ་འདུག་ལ་ཨ་ཅེ་པད་མ། ད་ཟེར་ ད་ཟ་སྟངས་ག་འདི་ལྷག་བ་ཡ་རྣམ་པ་ཚོ་དེ། ཟ་སྟངས་ད་ཤེས་མེད། ང་ལ་མཛུབ་གུ་ཚང་མ་བཟོ་ཤོག་ཨ་ཅི་ནི་བྱུང་འདུག་དོ་པོ་རེད། ནི་བྱུང་མ། ཉི་མ་རྟག་པར་བག་ལེབ་མ་ཟ་བྱས་ར་རྩམ་པ་ཟ་ན་ཡག་པོ་འདུག་ད། གྲོད་ཁོག་དཔེ་ཡག་པོ་ཡོང་གི་རེད། ད་བོད་ལ་ཁ་ལག་ག་རེ་ལབ་ན་རྩམ་པ་དང་ཤ་ཡིན་ར་ཡ། ཤ་ད་ཚང་མ་ཟའོ་ར་ཡ། ད་རྩམ་པ་འདི་ཡ་མི་མང་པོ་ཟ་ཡི་མི་འདུག་ད་སྤོ་མོ་རོ་ཟ་ན་ཟེར། ཁ་ཅི་ད་ངན་ལོས་ད་ཡ། ཁམས་པ་མི་ཚོ་ཚོ་ཤ་ལ་ཡོད་དགོས་ལོས་ད། དངོས་གནས་ཡིན་ས། ང་མིན། ང་ཡིན་ས་ར་ཡ། ང་ཤ་ལ་དགའ་བོ། ད་ཤ་ལ་དགའ་བོ་རེད་མ་རེད་ད། ང་ཚོ་ཨུ་ཚུགས་རྒྱག་ནས་ཟ་བཅུག་གོ་རེད་མ་ཤི་ཡ། ང་ད་ཤ་ལ་དགའ་སྐྱོན། ཁམས་པ་བུ་མོ་བཀྲུས་ནས་མ་ཐང་ངེས་ར་ད། རེད་ཤི་ད། ངས་པ་ཚང་མ་ལག་པ་བསྒྱུར་ད། ཨ་མ་ཤིང་ད། ཕར་ཚུར་ལངས་དགོས་ཡོད་ཤེས། ད་ཡིན་དེ་རེད་རྣམ་པ་ཚོ་ད། མར་ཟ་ན་མར་ཟ་ན་ལ་དེ་ཞུ་ཤེས། རྩམ་པ་ཟ་ན། རྩམ་པ་ཟ་ན་དཔེ་ཞིམ་པོ་འདུག་ད་དངོས་གནས་ཁོ་རང་། བོད་ལ་སླེབས་ཀྱི་རོ་ཚོར་གྱི་འདུག་ད་དངོས་གནས་རང་། རྩམ་པ་ཟས་ར་ཏེས་ཀྱི་མིད་པ་སྐམ་གྱི་འདུག་ད་ཇ་ད་དགོས་ཤི་ལ། ང་ཚོ་ནང་ལ་ཡང་ཆུ་ཞིབ་ཡོད་མ་རེད། ཧ་ནོ་ང་ཆུ་ཞིབ་དགའ་བོ་ཆེ་མེད། ཆུ་ཞིབ་ཡོད་མ་རེད། ཆུ་ར་ཞིབ་སི། ཆུ་ར་ཞིབ་སི་ལུག་དང་རྨོ་དུ་དུ་དགའ་བོ་དང་ཡང་། ང་ད་དགའ་བོ་མེད་ཡ། ཆུ་ར་ཞིབ། ད་རྩམ་པ། ཟ་ཚར་རོ་རེ་ཞིག་ར་ཡ། ཨ་ནི་རྣམ་པ་ཚོ། ཨ་ནི་ང་ཚོ་ནི་ད། བརྙན་ཐུང་འདི་ནང་ད་བརྙན་ཐུང་ཨེ་འདི་བཟོས་ར་ད། རྩམ་པ་ཟ་ཡ་དང་དེ་འདི་བཟོས་ར། ཨ་ནི་ཚང་མ་ལོ་ལ་ཐུགས་མཉེས་པོ་བྱུང་བའི་སྨོན་ལམ་ཡོད་ལབ་ནས་ཞུ་ཡ་ཡིན། ཨ་ནི་ཚང་མ་ད་ད་རིང་ལྷག་དཀར་གྱི་ཉིན་མོ་འདིར་ད་རྐང་བཙུགས་ནས་ང་ཚོ་འདི་འདི་བཏོན་ཡིན་ར། ད་སྣང་བ་འགྲོ་ན་ཨ་ནི་སྐུ་མཁྱེན་ཚང་མ་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ལའིཀ་དེ་གི་དྲན་པ་མ་བརྗེད་རོགས་གྱིས། ཡིན་ནའི་ད་རྣམ་པ་ཚོ་གིས་ད་ཤེར་ད་བྱེད་ཀྱི་མ་རེད་དེ། ཡིན་ན་བས་ཡ་ལའིཀ་དེ་དེ་ཡིན་གཅིག་མིན་གཅིག་དྲན་པ་མ་བརྗེད་རོགས་གྱིས་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ལའིཀ་དེ་ཡིན་གཅིག་མིན་གཅིག་སྤྲད་རོགས་གྱིས་ལབ་ནས་ཞུ་ཡ་ཡིན། མཉམ་དུ་ད་ང་རང་གཉིས་ཀྱི་རྩམ་པ་ཡ་སུ་གི་ཡ་བ་བྱེད་དོ་སུ་ཐོབ་ཤག་ལབ་ཀྱི་ཡོད་ར། བ་ཀ་མེན་ནང་ཡིན་གཅིག་མིན་གཅིག་ཁྲིད་སྐྱོད་རོགས་གྱིས་ལབ་ནས་ཞུ་ཡ་ཡིན། གལ་སྲིད་ཡ་ཁྱེད་ཚོ་བི་ཌིའོ་བལྟས་ཡོད་ན་ང་ཚོ་ཧ་གོ་མ་ར་སུ་སུ་བལྟས་པ། གལ་སྲིད་ཀོ་མེན་ནང་བྲིས་ང་བལྟས་ཡིན་ལབ་ང་ཚོ་ཧ་གོ་ར་ཡ་སུ་སུ་བལྟས་དོ། རེད་ད། འདི་མིང་ལ་བྲིས་པ་ལ། འདི་ངན་པ་ལ་སོང་ནས་བ་ར། ཁྱེད་ཚོ་གི་ལའིཀ་བལྟས་ན་ངས་ཁྱོད་ཀྱི་ལའིཀ་བལྟས་ལ་ཧ་གོ་མ་ར་ཅི་དང་འོ་འདི་གི་ད་བ་ལ་ཀོ་མེན་བལྟས་ན་ཧ་གོ་ར་ང་ཚོ་གི་ཁྱེད་ཚོ་གི་འདི་བྱས་ལ། ང་ཡིན་ན་སུ་ཐོབ་ཡིན་པ། ཁྱེད་ཚོ་ནང་ད་ང་ད་ཤོད་ར་ཧ་གོ་གི་འདུག་ཡ། ངས་རྩམ་པ་ཚང་མ་དུམ་དུམ་རེ་ཆ་དེ། རྩམ་པ་ད་ང་ཅི་ད་ང་དགའ་ཡོད་ར། ང་མང་ཟ་བ་ར་འོ་འདི་རེད་ཅིག་ད་ཡ། ད་འོ་འདི་ད་ཁྱེད་རང་ཚོ་རྣམ་པ་ཚོ་ཚང་མ་ཡ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱས་ཡིན་དྲན་པ་མ་བརྗེད་རོགས་གྱིས་ལབ་ནས་ཞུ་ཡ་ཡིན། ད་ང་ཚོ་བོད་པ་གཅིག་པ་ར་གང་ཚོ་ནི་ཁྱེད་ཚོ་གིས་ང་ཚོ་ལ་རྒྱབ་སྐྱོར་བྱེད་པ་ནང་བཞིན་ ང་ཚོས་ཀྱི་ཨ་ནི་བརྙན་ཐུང་ག་རེ་གསར་པ་བླུག་ཡ་ཡོད་ན་ཡག་པོ་ཡོད་ན་རེད་མེད་ན་རེད་ཚང་མ་བླུག་ཡ་ལ་ཨ་ནི་ཏིས་ད་སེམས་ཤུགས་ཆག་མི་འདུག་ལབ་ནས་ཞུ་ཡ། ཁྱེད་ཚོ་གི་རོགས་པ་བྱེད་ན་ང་ཚོ་སེམས་ཤུགས་ཆག་གི་མ་ར། ཨ་ནི་རང་ཚོ་གི་ད་ང་ཚོ་ལ་རོགས་པ་མ་བྱེད་ན་ཨ་ནི་ང་ཚོ་སེམས་ཤུགས་ཆག་ད་ང་ལ་ལྟ་མཁན་ནི་མི་འདུག་ང་ལ་སབ་སི་ཀ་རའིབ་བྱེད་མཁན་ནི་མི་འདུག་ཨེ་འདྲ་བསམ་ནས་ཨ་ནི་ང་ཚོ་གི་བི་ཌི་ཡོ་མང་པོ་བཟོས་མ་ར། བརྙན་ཐུང་ཚོ་མང་པོ་བཟོས་ཐུབ་མ་ར། བྱས་ཙང་ཨ་ནི་ཁྱོད་ཚོ་གི་ང་ཚོ་གཉིས་ལ་ཨ་ནི་རྒྱབ་སྐྱོར་མང་སེ་སེ་བྱེད་རོགས་བྱེད་ལབ་ཞུ་ཡ། རྣམ་པ་ཚོས་ད་དུང་རྒྱབ་སྐྱོར་བྱེད་ཀྱི་འདུག་ར། ད་དུང་མུ་མཐུད་ནས་བྱེད་རོགས་བྱེད་ལབ་ཞུ་ཡ་ཡིན་ར། ང་ད་ལྟ་སབ་སི་ཀ་རའི་བར་5000་ལོངས་ཤག་ར། ཨ་ནི་5000་ལོངས་ཡ་དེ་ད་ག་འདྲ་ལོངས་ཧ་གོ་མ་སོང་ར། དངོས་གནས་ཁོ་ར་ཡོད་ཡག་མགྱོགས་པོ་ལོངས་སོང་ར། ཡ་དངོས་གནས་ཁོ་ར་ད་ང་ཨ་ནི་5000་ལོངས་རྒྱུ་འདི་ག་ཅིག་ཨ་ནི་ཏིས་ཀེག་ཆུང་ཆུང་ཅིག་བཏང་དགོས་བསམ་སོང་། ཡིན་ད་ལྟ་བར་དུ་ང་བཏང་ཡ་ར་མ་སོང་། ད་ང་བེད་ཁོ་ར་ཡོད་ད་ཏིས་འདི་ཆགས་སོང་ཡ། ཁ་རེ་བི་ཟི་ལ་ཁ་ར་བར་ད། ད་ཡོད་ཤེས་དགོངས་དག་ལོ། ཚང་མ་རྣམ་པ་ཚོ་དངོས་གནས་ཁོ་ར་དགོངས་དག་ལབ་ཞུ་ཡ་ར། ང་ཡོད་བི་ཟི་ཆགས་སོང་ར། འོ་འདི་ད་ཏིས་བརྙན་ཐུང་འདི་བཟོ་ཐུབ་མ་སོང་ལབ་ཞུ་ཡ་ཡིན། ཨེ་ལྷན་རྒྱས་ཚོ་ཚང་མ་སྤྲོ་ཡོང་བའི་སྨོན་ལམ་ཡོད། ཨེ་མཇུག་གི་བརྙན་ཐུང་ལ་མཇལ་ཡོང་། ཨེ་ཚང་མ་ལ་ཐུག་ཡོང་ལ་ཅག་པོ་བྱིས་ལབ་ཞུ་ཡ་ཡིན། ཨ་ནི་ད་ལྟ་ན་ཚ་འདི་ད་ཏིས་ཉུང་འགྲོ་འདུག་སྟེ། ཡིན་ནའི་ད་ལྷོད་ཡངས་མ་བཏང་རོགས་བྱིས་ལབ་ཞུ་ཡ་ར། ཨ་ནི་མཇུག་མ་བརྙན་ཐུང་ལ་མཇལ་ཡོང་། བའི་བའི།